Hello ཁམས་བཟང་། ང་ཚེ་རིང་སྒྲོལ་མ་ཡིན། ད་རེས་བི་ཌི་ཡོ་འདིའི་ནང་ལ་ཡ། བི་ལེན་ཌར་ནང་ལ་ཡ་ཤིང་ཏོག་ག་འདྲས་སེ་ཡར་བླུག་དགོས་མེད་དེ་ངོ་སྤྲོད་ཐུང་ཐུང་ཅིག་ཞུ་ཡ་ཡིན། འགོ་བཙུགས་ནས་ཡར་ལ། དེ་ནས་མེ་ནུ་དེ་བཏོན། དེ་ནས་དེ་བྱས། སྤྱིར་བཏང་དེ་ཀི་བོཌ་སྒང་ལ་དང་མའུ་སི་སྒང་གི་ག་རེ་ཀི་མནན་པ་ཡིན་ན་དེ་ལ་ཡར་ཤར་ཡོང་གི་རེད། དེ་ནས་A select all ནས་ཌི་ལིཊ་བཏང་ཚང་མ། X ཌི་ལིཊ་བྱས། ནས་plan add བྱས། དེ་ས་ཆ་ཡིན་པ་བྱས། དེ་ནས་edit mode སོ་སོའི་ནང་ལ་ཡོང་ནས་add vertex དེ་vertex བྱས། vertex དེ་ཤེབ་བཟོ་ཡ་བཟོ་དེ་ག་རེ་ཟ་བཟོ་ལྟ་བཟོ་ཡ་བཟོ་མ་རེད། དེ་ནས་ནི་དེ་མར་བཏང་ཐུབ་འདུག་ཨོ་ཡ། དེ་ནས་རོ་རོ་སི་གང་ལ་ཕྱིན། ཨོ་ཀེ། edit mode དེ་ནས་ཚུར་ཡོང་ན་བྱུང་མ་སོང་། Oh my goodness. དེ་ས་ཆ་བྱས། དེ་ནས་ Shift A། དེ་ནས་དེའི་སྒང་ལ་མནན་པ་ཡིན་ན། ཨ་ནི་ཤིང་སྡོང་། ཤིང་སྡོང་དེ། ཨ་ནི་ཤིང་སྡོང་མ་འདྲ་ག་འདྲ་དགོས་མེད་དེ་དེ་ནས་དེ་ལ་བདམས་ཡ་ཡོད། མང་ཆེ་དེ་བེད་སྤྱོད་གཏོང་གི་ཡོད་དེ་དེ། ན་བ་འགྲོ་རེད། སོ་མ་རེད། དེ་ནས་ཤིང་གི་ལོ་མ། ལོ་མ་དེ་དེ་ནས་བདམས། ལོ་མ་དེ་མར་དེ་ཚོ་དང་། ཨ་ཡ། མང་དྲགས་ན་དེ་ག་རེ་ཟ། རེན་ཌར་བྱས་ད་དེ་འགུལ་སྐྱོད་བྱས་ཡ་དཀའ་ལས་ཁག་པོ་འདུག་བྱས་ནས་ཉུང་ཙམ་བྱས། བཟོ་ཤེས་ན་ཡག་ཤོས་རེད། བཟོ་ཤེས་ན་དེ་ག་རེ་ཟ། སོ་སོས་བཟོས་པ་དེ་དེ་ལས་ལྷག་འདུག་དེ་བཞིན་རེན་ཌར་བྱེད་དུས་ད་དེ་ནས་ཕར་ཚུར་བཟོ་བཅོས་རྒྱག་དུས་དེ་ནས་ཡང་ཤིང་སྡོང་མང་པོ་བླུགས་དུས་ཙམ་པ་སོ་སོས་བཟོས་ན་ཡག་པ་འདུག་བཟོས་པ་དེ་ནས་ས་ཆ་དེ་གའི་ཚོན་མདོག་བྱས། ཨ་ནི་དེ་ནས་ན་སི་མུཐ། སི་མུཐ་ག་རེ་ཟ། འཇམ་པོ། འཇམ་པོ་ཆགས། ཨ་ནི་རེན་ཌར། རེན་ཌར་མོཌ། རེན་ཌར་ནང་ལ་བྱས། ཨ་ནི་བིའུ་དེ། ནམ་མཁའ་ཟེར་བ་མ་རེད། ནམ་མཁའ་བཟོ་ཡ་བྱས་དེ་ཚོ་དེ་བྱས་ན་དེ་ནམ་མཁའ་བཟོ་ཡ་བྱས། ཅི་ཟེར་རྒྱུ་རེད་མ་ཤེས། ད་དེ་ཤིང་སྡོང་བཟོ་རེ་རེད། ད་དེ་ཤིང་སྡོང་བཟོ་མ་རེད། ཤིང་སྡོང་བཟོ་རེ་མ་རེད། ཤིང་སྡོང་རེད། དེ་ནས་ཡང་དེ་ལ་མ་ཡོད། སོ་སོའི་ནང་ལ་ཡང་དེ་བྱུང་མ་སོང་། edit mode ནང་ལ་ཕྱིན། དེ་ Alt S མནན་ན་དེ་ཆགས་ཡོང་གི་རེད། དེ་mesh curve། ཀར་བྷི་སྒང་ལ་བཞག་ན་ད་ལྟ་དེའི་སྒང་ལ་ཡོད་རེད། དེའི་སྒང་ལ་བཞག་ན་དེ་གལ་སྲིད་ཨེ་ཌིཊ་མོཌ་ནང་ལ་ཡོད་ན་ཤིང་ཏོག་དེ་གི་བཟོ་བཅོས་རྒྱག་ཡ་མེད་པ་དེ་ག་རེ་ཟ། དུ་ཆ། དེ་ཚུར་བརྗེ་པོ་ལོག་པ་ཡིན་ན་དེ་ལ་ཡོང་ནས་ཨེ་ཌིཊ་མོཌ་ནང་ལ་ཕྱིན་ན་དེ་ནས་དེ་བཟོ་ བཟོ་ཡ་ཡོད་པ་དང་དེ་ནས་ཤིང་ཏོག་གི་རྒྱབ་ལོགས་དེ་དངོས་གནས་འདྲ་པོ་ད་བཟོ་ཡ་ཡོད། དཔེ་ཆ་བཞག་ན་དེ་ནས་བྱས། དེ་ནས་སྦོམ་པོ་བཟོས། སྤྲད་དེ། སྤྲད། སྤྲད། འོ་དེ་ལས་སླ་ཤོས་ཀྱི་ཤིང་ཏོག་སོ་སོ་བཟོ་མི་དགོས་པ། རྒྱབ་ལོགས་བཏང་ཡ་བཟོ་རེད་ད། དེ་ནས་གར་ས། དེ་རེད། རྒྱབ་ལོགས་བཏང་ཡ་བཟོ་རེད། འོ་ད་དེ་ཤིང་ཏོག་དེ་ཚར་བྱས། དེ་ནས་ཉར་ཚགས་བྱས། ཨིན་ཇི་ཉར་ཚགས་དེ་ངས་ལ་བྱེད་དགོས། མཐར་ཡང་པར་ལས་ཀ་ཆུ་ཚོད་ཁ་ཤས་བྱས་ནས་གློག་ཤི་ནས། འོ་ད་ཉར་ཚགས་དེ་ཡང་སེ་བྱས་ན་ཡག་པོ་འདུག་བྱུང་སོང་། ཉར་ཚགས་བྱས། ང་ཉར་ཚགས་བྱས་མང་དྲགས་ནས་ཡོད་བཤད་ན་འགྲིག་སོང་། འོ་ཡ། ད་དེ་ཤིང་ཏོག་རེད། ཨ་ནི་ལས་སླ་ཤོས་ཀྱི་ཤིང་ཏོག་ཨ་ནི་ཇུ་མ་ཅིག་ཡོད། བཀྲ་ཤིས་བདེ་ལེགས།